བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས། དེ་རིང་རྒྱ་རིགས་དད་ལྡན་གྲྭ་བཙུན་གྲངས་76ཙམ་ལ་དགེ་ཚུལ་གྱི་སྡོམ་པ་བཀའ་དྲིན་སྩལ་ཡོད་པ་རེད། ཁྱེད་རང་ཚོ་ནང་པའི་ཆོས་ལ་དོན་གཉེར་ཡོད་བསྡད་པའི་ཆོས་གྲོགས་ཕོ་མོ་ཚོ་འདིར་བསྡད་ཅིག་ངས་ད་ག་ད་སྤྱི་ཡོངས་ཀྱི་དགེ་ཚུལ་སློང་གི་ད་སྡོམ་པ་ཞུ་ཡ་ཡོད་འདུག་དེ་ང་རའི་ངོས་ནས་བརྗོད་བྱས་ནས་དངོས་གནས་དྲང་གནས་ཀྱི་ད་བསྟན་པའི་ཞབས་འདེགས་ཡིན་བསམ་པ་ཞིག་གི་ཐོག་ནས་སེམས་ལ་ཡ་གཞན་དང་མི་འདྲ་བའི་ཚོར་བ་ཞིག་ཡོང་བསྡད་ཀྱི་འདུག་དེར་དེ་སྐབས་སུ་བབ་པ་ཁྱེད་རང་ཚོ་ཡིན་དེ། དགེ་ཚུལ་ཕ་མ་རབ་བྱུང་སྡོམ་པ་ལེན་ཡ་རེད། སྟོན་པའི་དམ་ཆོས་རྣམ་གཉིས་ནི། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་དོ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་པ། སངས་རྒྱས་པའི་ཆོས་འདི་ཨ་ནི་སློབ་སྦྱོང་བྱས་ནས་ཅིག་ཁ་ནས་བཤད་རྒྱུ་ཡོད་པ་དང་། ཨ་ནི་བསླབ་པ་གསུམ་དེ་སོ་སོས་ཉམས་ལེན་བྱས་ནས་དེ་འདྲ་ཅིག་མ་གཏོགས་དེ་མིན་པའི་རྒྱལ་བའི་ལུང་རྟོགས་ཀྱི་བསྟན་པ་ཞིག་འཛིན་སྟངས་ཡོད་མ་རེད། འཛིན་རྒྱུ་སྤེལ་རྒྱུ་ཡོད་མ་རེད་གསུངས་འདུག་བྱས་ཙང་ང་ཁྱེད་རང་ཚང་མ་ལོ་ཧུར་ཐག་བྱས་བྱས། ངའི་ངོས་ནས་ཆ་བཞག་ནས་དགེ་ཚུལ་སློང་གི་སྡོམ་པ་བླངས་ནས་ཧུར་ཐག་བྱས་ཡིན། ཨ་ནི་ཁྱེད་རང་ཚོས་སྐབས་སུ་བབ་པ་གནས་ཁྱད་པར་ཅན་དེ་ལ་ཡ་དགེ་ཚུལ་མ་སྒྲུབ་བྱས། དགེ་ཚུལ་མ་མ་རེད། དགེ་ཚུལ་མ་མ་སྒྲུབ་སྐལ་བ་བཟང་པོ་རེད། ཨ་ནི་ཚང་མ་ཧུར་ཐག་བྱེད་ཤོག་ཨ། དེ་ཡང་རྒྱ་རིགས་དེ་དག་ནི་ཐའེ་ཝན་དང་མ་ལེ་ཤི་ཡ། སིང་ག་པུར། དེ་བཞིན་ཕྱིའི་རྒྱལ་ཁབ་ཁག་ཏུ་གནས་སྡོད་རྒྱ་ནག་སྐམ་སའི་རྒྱ་རིགས་ཁག་ཅིག་ཆགས་ཀྱི་འདུག་གནད་དོན་དེ་དང་འབྲེལ་ནས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེན་ཡང་སྟེང་རིན་པོ་ཆེ་མཆོག་ལ་བཀའ་འདྲི་ཞུས་པས་ཁོང་གིས་དེ་ལྟར་འགྲེལ་བརྗོད་གནང་སོང་། ད་རེས་མཛད་འཆར་དེ་འདི་རེད། རྒྱ་མི་ཚོ་ལ་དགེ་ཚུལ་གྱི་སྡོམ་པ་གནང་ཡ་དེ་རེད། རྒྱ་མི་དགེ་ཚུལ་སྒྲུབ་མཁན་གྱི་བསྒྲུབ་བྱ་དགེ་ཚུལ་ཕ་དང་མ་ཁྱོན་བསྡོམས། དེ་རྗེས་ལ་དགེ་སློང་སྒྲུབ་ཡ་བྱས་དུས་སྒང་ལ་དགེ་ཚུལ་མ་98ཅིག་ཡོད་རེད། དགེ་ཚུལ་ཕ་དེ་ལ་ཁྱོན་བསྡོམས་55འདྲ་བོ་ཅིག་ཡོད་རེད། ཨ་ནི་དགེ་སློང་51ཡོད་རེད། 200ཟ་མ་ཟིན་ཅིག་ཡོད་རེད། རྒྱ་མི་རྒྱ་རིགས་ཚོ་རེད། འོ་འདུག་སེ་བྱས་ནི་རེད་དང་། ད་རེས་འདི་གཙོ་བོ་དགེ་ཚུལ་གྱི་སྡོམ་པ་གནང་ཡ་རེད། རབ་ཏུ་བྱུང་བ། ད་ག་ས་ག་ལ་ནང་ཆོས་ལ་དོན་གཉེར་བྱེད་མཁན་མང་འགྲོ་གི་ཡོད་རེད། ཨ་ནི་དེའི་ནང་རྒྱ་མི་སྤྱི་ཚོགས་དེ་སྔས་མ་ནས་ནང་པའི་སྤྱི་ཚོགས་ཆགས་བསྡད་ཡོད་རེད། སྔས་མ་ནས་ཅིག་དགེ་འདུན་པ་རབ་ཏུ་བྱུང་བ་བྱེད་ཡ་གི་ཕྱག་སྲོལ་དེ་ལོ་རྒྱུས་ཀྱི་ཐོག་ནས་ལོ་ངོ་སྟོང་ཕྲག་གོང་ནས་ཡོད་པ་རེད། ཨ་ནི་རྒྱ་མི་གི་སྤྱི་ཚོགས་ནང་ལོགས་ལ་རབ་ཏུ་བྱུང་བ་བྱེད་མཁན་དེ་དོ་སྣང་ད་ཤུགས་ཇེ་ཆེ་ཇེ་ཆེ་ཕྱིན་བྱས་བྱས་ནས་དེ་ཡོང་དུས་སྒང་ལ་ལོ་ཆ་ཅན་རྒྱ་མི་གི་བསྒྲུབ་བྱ་བརྒྱ་ཕྲག་ཁ་ཤས་རེ་ཆ་ཅན་སྒྲུབ་ཀྱི་ཡོད་རེད། ལོ་ཆ་ཅན་གྱི་མཛད་འཆར་དེ་གི་ད་ཆ་ཤས་ཀྱི་ད་ལོ་འདི་འདུག་རྒྱུ་དེ་ཡིན་ལ། ཁ་སང་རྡ་རམ་ས་ལ་གནང་ཡ་དེ་འགུལ་འཆང་ཞིག་བྱས་བྱས་ནས་གནང་མ་ཐུབ་པ་རེད། འདི་ལ་གནང་ཡ་དེ་འདུག་སེ་གནང་བ་རེད། རྒྱ་རིགས་མང་ཆེ་བ་ཐའེ་ཝན་རེད། ཨ་ནི་དེ་ནས་ཁ་ཐོར་དེ་འདྲའི་མ་ལེ་ཤི་ཡ། རྒྱ་རིགས་སྤྱི་ཚོགས་དེ་རྒྱ་ཆེན་པོ་རེད། ག་ས་ག་ཡོད་རེད། སིང་ག་པུར་ཟེར་སུ་འདྲ། ཨ་ནི་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་རྒྱ་རིགས་རྒྱ་ནག་ནས་ཚུར་གནས་སྤོས་ནས་བསྡད་མཁན་དེ་འདྲའི་རིགས་མང་པོ་རེད། ཁ་ཐོར་བྱས་ནས་རེད་ཤག་རང་འཇགས་ས་གནས་རང་འཇགས་རེད། ས་གནས་76ཡོད་རེད། ད་རེས་76ཡོད་རེད། གནངས་ཉིན་ཀ་ཡོད་རེད། ཉི་མ་གསུམ་རེད། སྡོམ་པ་ཟེར་དེ་གཙོ་བོ་དེ་འདི་རེད་བ། ད་ཁྱིམ་པའི་བྱ་བ་དེ་སྤངས་ནས་ད་མི་ཚེ་དེ་གཙོ་བོ་བརྒྱ་ཆ་ཆུ་ཚོད་24དཔེ་བརྒྱ་ཆ་100ཐམ་པ་ད་ཆོས་ཁོ་ན་ལ་བཞུགས་ཀྱི་ཡིན་ཟེར་གྱི་ནས་ཁྱིམ་པའི་གི་བྱ་སྤྱོད་དེ་ཚོ་ཚང་མ་སྤོང་ཡ་དེ་དགོངས་པ་བཞེས་ཀྱི་ཡོད་རེད། ད་ཁྱིམ་པ་གི་དོན་ནི་བྱེད་དེ་དེ་ཚོ་ཚང་མ་ང་ཚོ་ཕར་སྤོང་གི་ཡིན། ང་ཚོ་ཁྱིམ་པའི་སྤྱི་ཚོགས་ལས་ཕར་བརྒལ་བྱས་བྱས་ནས་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་མཐའ་གཅིག་ཏུ་ཆོས་ཁོ་ན་སྒྲུབ་ཡ་དེ། ཐར་པའི་གོ་འཕང་སྒྲུབ་ཡ་དེ་བྱེད་ཀྱི་ཡིན་ཟེར་གཙོ་བོ་དེ་འདྲ་ཆགས་ཀྱི་ཡོད་རེད་ན། ཕུགས་རྒྱང་རིང་པོ་གི་ད་འདི་བྱེད་ཀྱི་དོན་དག་སྒྲུབ་ཡ་ཅིག་དགེ་ཚུལ་ལ་བསྲུང་བྱ་བླང་བྱ་གཙོ་བོ་དེ་ལ་སྤང་བྱ་བཅུ། གཙོ་བོ་དེ་ལ་10ཟེར་གྱི་ཡོད་རེད། ཡང་བླང་འདས་36ཟེར་གསུང་ཡ་ཡོད་རེད། གང་ལྟར་སྤང་བྱ་གཙོ་བོ་དེ་10ཐམ་པ་རེད། དགེ་སློང་ལ་ད་ལུས་དང་ངག་གི་སྤྱོད་པ་རྩུབ་པོ་ཚང་མ་སྤང་གི་ཡིན་ཟེར་གྱི་ཡོད་རེད། ལུས་ངག་གི་སྤྱོད་པ་མི་དགེའི་ཕྱོགས་དང་ད་ནང་བཞིན་གྱི་འཇིག་རྟེན་གྱི་མཐོང་སྣང་ལ་མ་འཛེམས་པ། ཚང་མ་སྤང་གི་ཡིན། ད་ཧ་ཅང་གི་ཞི་ཞིང་དུལ་བ་བྱེད་ཀྱི་ཡིན་དེ་གསུང་གི་ཡོད་རེད། དེ་འདྲ་འདྲ་བོ་ཞིག་ལགས་སོ།